ཨོ་ཁེ། འདི་རེད། ད་Tibetan University ལ། ཨ་ནི་གུ་གལ་ལ་ཨ་ནི་ཕེ་སི་བུག་འདི་ན་སབ་མིཊ་བྱེད་རོགས་བྱེད་ར་གཙོ་བོ་དེ། ཨ་འདི་རེད། ཨོ་ཁེ། ཨ་འདི་ང་རང་ཚོ་དེ་ཚེ་རིང་མ་ཡུ་ཊུབ་པར། ཚེ་རིང་མ་ཚེ་ད་བི་ལོག་གར་རེད་ཁོ་རང་། ཆུང་བདག་ཕེ་མི་ལི། ཆུང་བདག་ཕེ་མི་ལི། ཨོ་ཁེ། གུཌ་མོར་ནིང་ཚང་མ་ལ། འདི་འདིར་མ་མོ་ཊ་བཏང་གི་འདུག་ཨ་ལོག་རེ་མི་འདུག་འདིར་མ་ཡང་གོམ་པ་ཡང་འགྲོ་ཡར་ཚ་མི་མང་རྣམ་པ་ཚོ། ད་དེ་མ་ཆུ་ཅིག་ད་གཞུང་ལས་ཀ་རོ་དང་པུ་ལིས་རོ་ཡིན་ན་ཡང་བཏང་དགོས་ཟེར། གཞན་པ་བཏང་མི་འདུག་པུ་ལིས་ཀྱི་བཀའ་ཞིག་ཚོ། ཨོ་ཡ། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Chosar95 vlog. ནས་རྣམ་པ་ཚོ་ལ་དྭགས་ནས་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ལ་དྭགས་བསྡད་ཡོད་ར། ནས་ལ་དྭགས་ཕྱོགས་ནས་ད་མི་མང་རྣམ་པ་ཚོ་ཕྱི་ལོགས་ལ་བསྡད་མཁན་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་གང་མང་མང་། ད་དེ་ད་ལོ་ལ་ད་ལོ་ལོག་ད་དེ་གི་ཉི་མ་དེ་ལ་སི་འགྲོ་རེད་ར། སང་ཉིན་གནངས་ཉིན་ང་ཚོ་ལོག་འགྲོ་ཡ་ཡིན། ཇི་ལྟར་དངོས་གནས་ང་ཚོ་དེ་ལ་བིང་དེ་དེ་ག་ལོག་ད་ལ་བིང་བཙོང་ཡར་ད་བཊ་བི་སི་སི་དེ་ཆ་མ་སོང་ར། བི་སི་སི་དོན་དག་དཔེ་ཤུགས་ཆེན་པོ་རེད། ད་ངས་ནས་འགྲུབ་མ་སོང་། ལ་བིང་ཡག་པོ་བཟོ་ཐུབ་མ་སོང་། ནས་ད་ཡག་པོ་ཤེས་ངོ་མ་ར་སྦྱང་ཡོད་མ་ར། སྐྱེ་མཚམས་ལ་ཅིག་སྦྱང་ག་ཅན་ད་ཡ་མ་འགྲིག་ཨ་ནི་ད་འགྲིག་བར་ད་གོང་ས་ཅིག་མཇལ་ར་གི་རེད། གཞན་པ་ང་ཚོའི་ས་ཆ་དཔེ་ཡག་པོ་ད་ཡིན། གང་ལྟར་ཡ་ས་ཆ་ཡོད་ཡག་པོ། ས་ཆ་ཡག་པོ་རེད། ཨ་ནི་ཡོང་མ་སོང་། ལ་བིང་སེར་པོ་བཟོས་ཡོད་པ་དང་པོ་སེར་པོ་དེ་ཆ་མ་སོང་། འདི་ཚེ་ལ་ལ་བིང་དཀར་པོ་བཟོས། དཀར་པོ་དེ་ཆ་མ་སོང་། མ་རྩ་མང་པོ་བཏང་ཡིན། ཨོ་སི་བཏང་ཡིན། འགྲོ་སོང་ཡོད། All right, ད་ཁྱེད་མོར་ད་དེ་རིང་རྣམ་པ་ཚོ་ལ་དེ་སྐད་ཆ་མེད་པ་བྱས། འཁྲུངས་སྐར་ལ་དྭགས་ཀྱི་འཁྲུངས་སྐར་སྟོན་པར་ཨེགས་པི་ལོར་བྱེད། ལ་དྭགས་འཁྲུངས་སྐར་རེད། ཨ་ནི་ད་ལོ་སྐུ་མདུན་དགུང་ལོ་91ཕེབས་པ་ལ་ཚོགས་མི་ཨ་ནི་ཚོགས་མི་ལ་ཟེར། སྐུ་མདུན་སྐྱབས་མགོན་རིན་པོ་ཆེ་དགུང་ལོ་91ཕེབས་པ་འཁྲུངས་སྐར་ཉིན་མོ་རེད། ཨ་ནི་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད། ཨ་ནི་ལ་དྭགས་ཀྱི་ཉིན་ཐུང་ཚུ་སྟོན་དགོས་ར། ལ་དྭགས་ལ་ག་ཚོད་བཏང་ཡོད་འདུག་ལ་དྭགས་ལ་ནམ་རྒྱུན་གྲ་རྒྱས་པོ་ཡོད་རེད། གཙོ་དེ་རིང་ངས་ཇི་ལྟར་ནམ་རྒྱུན་སྐུ་མདུན་ཡོད་ས་མ་རེད། འཁྲུངས་སྐར་ཉིན་མོ་དེ་ལ། ཨ་ནི་ལ་དྭགས་མི་མང་གིས་དེ་ལ་ཉི་མ་གཉིས་གསུམ་བཏང་དགོས་རེད། དཔེ་མི་སྲིད་གྲ་རྒྱས་པོ། གཞས་འདྲ་བོ་འཁྲབ་ཡ་འདྲ་བོ། ད་སྒོར་གཞས་དང་ལ་དྭགས་ཁོ་རང་ཚོའི་གཞས་འདྲ། ད་ད་ལོ་སྐུ་མདུན་ཕེབས་དུས་ཙམ་པ་སྐུ་མདུན་གྱི་ཕོ་བྲང་འགྲམ་འགྲོ་མི་ས་ར། ཨ་ནི་that's why ཨ་ནི་མང་པོ་ཞིག་ད་དེ་ཡོད་ས་མ་རེད་ཡ། ཟང་ཟིང་ག་ལ་རི་ཤབ་ཕེབས་ར་འོ་བྱས་ནས། ཞོགས་ཀའི་ཆུ་ཚོད་6པ་ནས་དགོང་དག་ཆུ་ཚོད་6པ་བར་དུ་ཡོད་ས་རེད། ཨ་ནི་འདི། ང་ཚོ་འགྲོ་དེར་ད། ཝོག་བཏང་ཡོད་ར། ཝོག་ཡ་ནི་མ་ཁོ་མ་མོ་ཊ་ཡ་མ་བཏང་མི་ད། མོ་ཊ་ཡ་སོ་སོ་དེ་ཆུ་འདུག་གཞུང་གི་ལས་ཀ་འགྲོ་བ་དང་། གཅིག་ཡང་རྒན་ངོ་ནས་པར་ཡོད་ན་བཏང་གི་འདུག་ར། གཞན་པ་ཡང་སྐོར་ར་རྒྱག་ནས་ཆེ་རེ་བ་མོ་ཊ་པར་ཀིང་ལོག་ཞིག་འདུག་དེ། འདི་ལ་ལ་དྭགས་མི་མང་ལ་དྭགས་པུ་ལིས་བོད་པ་པུ་ལིས་ར་ཡོད་དེ། འདི་པར་ཀིང་རེད་ཆ་དོ། པར་ཀིང་། འདི་ལ་ཡ། འདི་ལ་འདིར། ང་ནི་གུ་སི་ཏྲ་སྒོ་སྲུང་འདི་ད་བོད་པ་རེད། ལ་དྭགས་རེད། ཡ་ལ་དྭགས་ཁྱི་ལ་ཡོད་དོ། ད་དུག་ལོག་གཅིག་པ་ཧ་གོ་དེ་རེད་ཟེར་པ། ཧ་གོ་མི་འདུག་ད་དོགས་པ་ཡི་རོ་རོ་འདུག་ཨ་མ། ང་ཚོའི་ཁྲོམ་དེ་ནས་ང་ཚོའི་ཁྲོམ་དེ་གང་གང་སྟོན་དེ་རེད། ད་ལ་ནིང་དེ་སྤྱོད་པར་ཆས། ད་ལྟ་ཞོགས་ཀས་ཡོད་ད། ཞོགས་ཀས་ཆུ་ཚོད་6པ་ཞིག 6པ་6 ཆ་འགྲོ་རེད་ད། ཨེ་ཁམས་ཀྱི་དེ་ཚང་ཁ་ད་6 ཆ 7པ་7པ་མ་ཟད་7པ་ཟིན་འགྲོ་འདུག་ད་ལྟ་ནས་འདི་ཚང་ཁ་ཚ་བོ་འདུག་ཚང་ཁ་ཚ་བོ་འདུག་ཨ་ནི་ཅ་ལག་བཙོང་ཡ་འདྲ་བོ་མང་པོ་འདུག་འདུག་ཨ་ནི་ང་ཚོ་ངེད་ཀྱི་ད་གོ་ལོ་ཀེ་ཤན་ག་ད་རུ་བ་གང་གང་ད་གང་སྒེར་ཞིག་འདུག་ཧོ་ཊེལ་ད་རུ་ཡ། ས་ཆ་དཔེ་ཡག་པོ་ད་རུ་ད་ཡ་མ་འཛོམས་ས་ཚང་མ། But སོ་སོའི་བསམ་རྒྱུ་འགྲུབ་གི་མི་འདུག་མཚམས་མཚམས། འདི་ལས་སྟངས་ནི་འདི་རུ་འགྲོ་བསྡད་ད། ནེ་པལ་དུ་ཡོད་ས་ཡིན་ན་ཡང་། ད་སླེབས་ས་རེད། གྲོང་པ་ཅིག་བཏགས་སོང་སྟེ། བོང་བུ། ང་ཚོ་ཡིན་ན་ད་ཞོགས་ཇ་ཟ་གི་ཡིན། ཧ་ལས་ད་ཞོགས་ཇ་དེ་རང་རེད། ཚང་མ་ཟ་ཁང་ཚང་མ་ཡོང་ཧ་ལ་ཟེར་ད། ཞོགས་ཇ་བཅས་རང་རེད། ཅལ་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 ལ། ཕར་ལ་ཀྲུང་གོ་ཕར་ལ། All right. ང་ཚོ་ཁྲོམ་ས། ང་ཚོ་ཁྲོམ་ས་ག་ང་ཚོ་ཁྲོམ་ས། ང་ཚོ་ཁྲོམ་ས་ཕར་ཕར་ཡོད། ཡོད་མ་རེད། མི་ཧ་ནི་མོ། འགྲོ། འདི་ལ་ཚང་མ་བི་ཛིཊ་ཚོང་། ད་དེ་མ་ཚང་མ་ཏང་གི་ནས་ཅི་འོ་ར། དེ་རང་ཉོ་དེ། འདིར་མ་ཨེན་ཊི་བྱེད་དགོས་ཟེར། འདི་ཕྱི་རྒྱལ་པ་ཅིག་ཟེར། ཕྱི་རྒྱལ་པ་ཅིག་ཨེན་ཊི་བྱེད་ཟེར་རོ་ར། ཨ་ནི་ཞིམ་པ་ལོ་ཀོ་ལེ་ན་ཡ། དེ་ཕ་ནས་ཕར་འགྲོ་དགོས་ས་རེད། མེད་ན་སྒང་ལ་གེ་ཊི་འདུག་ར། གེ་ཊི་གཉིས་གསུམ་ཞིག་འདུག་དེ་ལ། ད་འདིར་ད། ཨ་མ་ཧང་སང་། ཡ་འདི་རེད་རྣམ་པ་ཚོ། ད་ང་ཚོ་ཨེགས་པི་ལོར་ཏི་བྱེད་ར། ད་དུང་བྱེད་འོ་ར། རྣམ་པ་ཚོ་དེ་རིང་ཕུལ་ཨེགས་པི་ལོར་རེད། ཨ་ནི་ལ་དྭགས་འཁྲུངས་སྐར་ཉིན་མོ། ཨ་ནི་ཚང་མ་སེམས་པ་སྐྱིད་པོ་བྱས་ལྷོད་ལྷོད་བྱས་ནས་བཏང་བ་རེ་བ་ཡོད། ཧ་ཧོ། ཨ་ནི་གོང་ས་མཆོག་ལ། དེ་ནས་གོང་ས་སྐྱབས་མགོན་རིན་པོ་ཆེ་ལ་བར་ཆད་མ་ཡོང་ཞེས་སྨོན་ལམ་ཡོད་ར། ཨ་མ་མེ་མང་པོ་འདུག་ད། མེ་ཡ་མོ་ཞེ་གོན་ནས་མེ་མོ་ད་ལྟ་ད་ཇི་ནེར་ཚུ་བདུན་པར་དུ། ང་ཚོ་ད་ཞོགས་ཇ་ཟ་ཡ་རུང་། ཨ་ནི་པེན་ཀོན་བི་ལོག་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། འདི་ད་ལྟ་འདི་རེད། Tibetan Events གི་ཚོགས་པ་གི་ད་རྣམ་པ་ཚོ་ལ་འདི་སྟེར་བ་རེད། ཆུ་སྟེར་བ་རེད་ར། འདི་ལའིན་འདུག་ད་འདི་ནང་ལོགས་ཨེན་ཊི་རེད། ཨེན་ཊི་ད། ལའིན་འདུག་ད། ཆུ་སྟེར་མཁན་གྱི་སྦྱིན་བདག Tibetan Events གི་ཚོགས་པ་རེད། ཨ་ནི་ཕར་དུ་Tibetan Events ཅིག་རེད། རྣམ་པ་ཚོ་འདི་ལ་ཨ་ནི་ད་འདི་ལ་བར་ཀོཌ་འདི་ལ་སི་ཀེན་བྱེད། ཕེ་སི་བུག་དང་ཨ་ནི་འདི་ཡོད་རེད། སོ་ཤལ་མི་ཌི་ཡ་ཅིག་ཡ་གུ་གལ། ཨ་ནི་རྣམ་པ་ཚོ་འདི་ནང་ལ་ད་ཨེ་ཝེན་སི་ནང་ལ་ཚོགས་པ་འདི་ནང་ལ་ཚང་མ་ཐོན་འདུག་ཨ་ནི་ཁོ་རང་ཚོ་གི་ཚོགས་པ་འདི་གི་སྦྱིན་བདག་ཐོན་རེད། གཅིག་དེ་ལ་ཡོད་རེད། གཅིག་བར་དུ་ཡོད་རེད། འདུག་ཨ་ནི་ཏི་སི་སྤུ་གུ་གི་སྤུ་གུ་རྣམ་པ་ཚོ་གི་ཆུ་སྟེར་བ་རེད། སྐར་མ་གཅིག་གོ། ཨ་ཅག་སྐར་མ་གཅིག་འདི་དག་རེད། ཨོ་ཁེ། འདི་རེད། ད་Tibetan Events ཅིག་ལ། ཨ་ནི་གུ་གལ་ཨ་ནི་ཕེ་སི་བུག་འདི་ན་སབ་མིཊ་བྱེད་རོགས་བྱེད་ར་གཙོ་བོ་དེ། འདི་རེད། ཨོ་ཁེ། བདག་པོ་ལ་ཡོང་པུ་ར་འཕྲོ་བརླག་འགྲོ་སྲིད། འདི་ལ་འོ་དེ་ ཅེས་ཀེན་སལ་བྱས། ཨོ་སོ་དུ་མ་སོ། ཟེར་བ་འདི་མཉམ་དུ་བཟོ་ཡ་རེད། ཚོགས་པ་ཅིག་ཟེར། ད་ཡོང་མ་ད་ལོ། ད་འོ་ཡུ་ཊུབ་ལྟ་ཡིན་པ་ལ་རེད་ད། ཨིན་སི་ཊ་གྷ་རམ། ཨིན་སི་ཊ་གྷ་རམ་ཡང་འདི་ཤེས་པ་ཧ་ར། ག་ལ་བོར་ཟེར། ད་མ་ཡི་པེ་ཀེ་ཇི་ཟེར། ཡ་ཡ། ད་Tibetan Events གི་རེད། ཨ་ནི་བ་སོ་བ་དོ་གུ་རུབ་ཚོགས་པ་དེ་རེད། ཕ་ཡི་ལན། ད་ང་དེ་ལས་ར་མི་ཚང་མ་ལས་འདུག་ད་ཁྱོད་ལ་བིང་ཁ་ཅེས་ལ་བིང་ཁ་ཅེས་མ་གོ་ལས་འདུག་ར། ལ་ཡང་ད་ལ་བིང་ཁྲོད་ཁྲོད་ལ་ལོ་སོ་སོ་དུ་མ་སོ་ལ་ཡིན། དེ་མ་ཨོབ་ཤན་མི་འདུག་འདི་ག་དེ་ཚང་མ་འདི་ན་སབ་མིཊ་བྱས་རེད་བ། སབ་མིཊ་ཨ་ནི་བྱས་འཛམ་བུ་གླིང་ག་ས་ག་ལ་ལྟ་ཡ་ཡོད་རེད། ཨོ། དེ་བས་ཚོགས་པ་དེ་ཡིས་ད་ག་འདྲ་ང་རང་ཚོ་གི་བོད་པའི་གི་མཛད་སྒོ་ག་ཚད་ཡོད་པ་འདི་ནང་འཛུལ་བའི་མཛད་སྒོ་ག་ཚད་ཡོད་པ་ཡོད་རེད། ད་སོ་སོ་སོ་ཡང་པ་རའི་ཝེ་ཊི་དེ་འདྲས་དཔེར་ན་གཞས་སྣ་རེད། ག་རེ་ནས་བོད་པའི་གི་སྐོར་ལ་ཡང་ཡོད་ན་ཨི་ཝེན་འདི་ནང་དུ་ཡང་འགྲོ། ད་ལྟ་གུ་གལ་ནང་འགྲོ་ན་འདི་ནང་སབ་མིཊ་བྱས་བཞག་ན་ཨ་ནི་ཁོང་ཚོ་ཨེག་སེབ་བྱེད་ཀྱི་རེད་བ། ཨ་ནི་ཨེག་སེབ་བྱས་པ་ཡིན་ན་ཨ་ནི་སོ་སོ་གི་ག་རེ་ཡོད་པའི་དེ་ཆ་ཚང་ཨ་ནི་འཛམ་བུ་གླིང་ལ་ཡ་ཧ་གོ་བསྡད་ཀྱི་རེད་བ། འོ་དེ་འདྲ་རེད། ལགས་སོ། ད་ལྟ་ ཅོ་ཅོ་ལགས་ཀྱིས་འགྲེལ་བཤད་ཧང་སང་ཡག་པོ་རྒྱབ། སབ་མིཊ་བྱེད་དགོས་རེད། འཛམ་གླིང་ནང་ག་རེ་ཡིན་ན་ནིའུ་སི་ག་རེ་ཡིན་ན་ཚང་མ་སྟོན་དགོས་རེད་ལ། ད་རྣམ་པ་ཚོ་སབ་མིཊ་བྱེད་རོགས་བྱེད་གཙོ་བོ་དེ། ཨ་ནི་ཁོ་རང་ཚོ་གི་ད་ཆུ་ཡག་པོ་བཀྲམ་དགོས་རེད། ད་འདི་ལ་མི་སྟོང་ཕྲག་མང་པོ་རེད། ད་མི་ཁྲི་གཅིག་ཙམ་སླེབས་དགོས་རེད། ཁྲི་གཅིག་ལས་མང་ཡོད་ལ། ད་ཚང་མ་ལ་ཆུ་རེ་རེ་སྤྲད་དགོས་རེད། རྣམ་པ་ཚོ་སབ་པོར་ཊི་བྱེད་རོགས་བྱེད། ད་དེ་དེ་རིང་ལམ་ཁ་འདི་བན་རེད། ནམ་རྒྱུན་དེ་མ་ན་ལི་ལམ་ཁ་འདི་རེད། མ་ན་ལི་ལམ་ཁ་བན་རེད་འདུག་ལགས་སོ། བླ་མ་རྣམ་པ་ཚོས་རོགས་པ་བྱེད་པ། བླ་མ་རོགས་པ་བྱེད་པ་རེད། ཆུ་ཡག་པོ་སྟེར་བ། ཆུ་ཚོགས་པ་གཅིག་ལ་མ་གཏོགས་ཕྱོགས་གསུམ་ཡོད། གཅིག་དེ་དང་གཅིག་མར་ལ་ཡོད། འདིར་ཚང་མ་ལ་ཡོད། གཅིག་ཕར་ལ་ཡོད། ད། ཞོགས་ཀའི་ཆུ་ཚོད་7པ་ཙམ་ད་རེད། ཆུ་ཚོད་7པ་ཙམ་ཊའི་མིང་དེ་ཡོད། འོ་དེ་རེད། 7པ་མ་སིབ་སྟེ། ཨོ་ཁེ། མི་ག་ནས་འོང་ད་ལའིན། འདི་ལའིན་ལོགས་རེད་ཡ། ཨ་ནི་ཕར་ཕྱོགས་ལ་ལའིན་དེ་ཡོད། ད་ཁྲོམ་ས་འགྲོ་ན་དེར་མ་འགྲོ། ད་དེར་མ་སོང་བ་བཟང་སོང་ཡོད། ད་ངས་ཊུར་བྱེད་པ་རེད། ཕྱི་ལོགས་ཊུར། བ་ཛར་ཊུར། The box donation. ད་འོ་ང་དེ་བ་དེ་ཡོད་ད། ང་ཚོ་ཨེན་ཇིན་དེ་དེར་ཁོང་ཚོ་ཡ་བར་བཙོང་ཡ་ར་མ་ས། ལོ། མི་ག་ནས་མང་འདུག་ད་དེ་ནས་ཡ་འགྲོ་ན་ཞུ་བ་ཟེར་ཡ། ད་དེ་ནས་ཡ་ད་འགྲོ་ས་མ་རེད། ཡ་ད་རེ་མོ་འགྲོ་བ་ཟེར། མི་ཡ་མང་པོ། ཨ་འདི་ལ་རྩེད་མོ་རྩེ་ས་འགྲོ་འདུག་ཡ། ཕྲུ་གུ་རྩེད་མོ་རྩེ་ཡ། དོ་ཧང་སང་། དེ་ཁོ་རང་ལས་ད་ཏིང་ཀུན། ཅ་ཅ་འགྲོ་འགྲོ། དེ་མེ་སི་ཕེན། མེ་སི་ཕེན་རེད་ཟེར་ཁོ། མེ་སི་ཕེན་རོ། मेसी, मेसी आ गया हमारा मेसी। नहीं, लद्दाख पर है, लद्दाख पर है, टिबेटन है, लद्दाख पर। मेसी फैन ही ना? यही बस। किसकी फैन है, के? Neymar. Neymar. Oh, Neymar good यार, me too. ང་ཚོ་གཉིས་གཅིག་པ་རེད། ང་ནེ་མར་ཕེན། ང་ནེ་མར་ཕེན་ར། ཁོ་ནེ་མར་ཕེན་རེད། ཁོ་རང་མེ་སི་ཕེན་རེད། རོ་ནལ་ཌོ། རོ་ནལ་ཌོ་གང་གི་རོ་ནལ་ཌོ་ལས་ཁོ་ནེ་མར་གི་ཕེན་ཡིན་ལ། དེ་གཅིག་དེ་མེ་སི། རོ་ནལ་ཌོ་མི་འདུག་རོ་ནལ་ཌོ། རོ་ནལ་ཌོ་ལྟ་མི་འདུག་ཨ་མ་མི་མང་དྲགས་ལུས་ད་ད། དེ་ཡོད་ཉིན་ཆེན་པོ་ལ་དྭགས་པ་ཆེ་པ། ལོ་རེ་འདི། ཏན་ཀུན་ག་ལ་ཏན་ཀུན། Oh yeah, that is the ground is ground. ད་ལྟའི་བར་ཡོད་ཉིན་ཆེན་པོ། པེ་རི་སི་ཨལ་ཕེ་ཊ་ཝར་ལས་གྱོང་ཡོད་མ་རེད་ད། འཁོར། ད་ད་ད། Oh my God. ཚང་མ་གུར་མདུན་དུ་ལྷོད་ལྷོད་བྱས་ནས་ད་ནང་མི་ལྷོད་ལྷོད་བྱས་འཛོམས། ཁ་ཤས་གུར་ནང་གེ་སི་གུར་ཁྱེར་ཏེ། ལྷོད་ལྷོད་བྱས་ཏེ་གཞས་རོགས་ཁྱེར་སི་པི་ཀར་ཁྱེར། འགྲོ། ནང་ལོགས་ལ་ལོ་ཊི་རི་ཐོབ་ཡ་ཤ་ད། ད་དེ་རིང་ང་ལོ་ཊི་རི་ཐོབ་པའི་ཅན་སི་ཡོད་ད། ཁ་སང་ངས་ལོ་ཊི་རི་སྒོར་མོ་100ལ་ཐོབ་ཡིན། སྒོར་མོ་100ལ་ཨལ་ཊོ་འདུག་གོམ་པ་ཞི་ལི་གོམ་པ་ཞི་ལི་ཚོས་ར་སི་དེ་ལ་ཡ་ཆོར་ལ་དྭགས་ལ་ཉི་མ་10ར་སི། Oh my God, ད་ཁ་བ་ལེ་གི་རོ་ནི་སུ། ཨ་མ་མ། འོ་ནི་སུ། དེ་ལེ་གི་རོ་ད། ཡིན་ན་ཡང་། སྐུ་པར་དེ་ཚོ་སིག་སིག་འཇམ་ཆེ་བོ་ཚར། ལས་འདི་ཚོ་རྐང་པ་ཡག་པོ་ཡིན་ན་འདི་ཚོ་ཡར་འགྲོ་ཡར་སོང་། ལས་ཚང་མ་གེ་སི་ཊི་ཁྱི་ལི་འདུག་དོ། ཁུར་ཁུར་ཡིན་ད་བ་ཤི་ལི། ཨ་མོ་དེ། ད་དེ་ད་ལ་པར་ཊི། ཨ་རེ་ཨོ་ལ། ཨ་མ། ཧང་སང་ད་གུར་ཐུང་དེ། དེ། Oh my God. མུག་བང་མུག་བང་། དེ་གུར་ཐུང་ཆུ་ཆེན་པོ། ད་དེ་དཔེར་ཧེ་ལི་ཀོབ་ཊར། ད་ད་སི་ལ་འདི་མ་ས། ཤ། ང་ཚོ་དགོན་པ། ད་ལྟ་མི་མང་སླེབས་རྒྱུ་རེད། མི་མང་ཟེར་དུས་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེ་ཕེབས་རྒྱུ་རེད། ནམ་ཞིག་ཉན་ན་བརྩེ་བ་ཅན། ནམ་ཞིག་ཉན་ན་ཡོ། ཧ་མ་དེ། ལ་དྭགས་སྤ། Oh my God. དེ། མི་ཡ་ཡི་མང་དུ་དངོས་གནས་སུ་ད་ལྟ་ཕྱི་ནས་རེད་ད། སི་ཊར་ཊིང་རེད་ད། ཨ་མ། ཌྲོན་བཏང་ཡ་ན་ཚར་རོ། ཌྲོན་བཏང་ཅང་མ། ང་ཚོ་ཆ་ཚང་། ལ་ཕིང་ཆ་ཚང་། ལ་ཕིང་ཁོ་ཚོ་ད་དེ་ལ་ལུ་ཅིག་ལེན་དང་། དེ་ད་ང་ཚོ་ཅི་ཅང་ད་དེ་ལས་ཀིབ་སི་ག་རེ་དགོས་རོ། རེད་རེད། ང་ཚོ་ཅོ་འགྲམ་ལ། འགྲམ་ལ་ཁོང་ག་ཅིག་དེ། ང་ར་ཡ་ར། ས་གནས་དེ་དངོས་གནས་དྲང་གནས་ཀྱི་དམ་ཚིག་དང་དད་པ་གཡོ་བ་མེད་པ་ཞིག་ནས་ཡོད་པ་ཅིག་གིས། མི་རིགས་ཁག་མང་པོ་ཞིག་གིས་མི་ ཨོ་ཁེ། འདུས་བྱས། ད་དེ་ང་ཚོ་ཁོ་ཚོ་ཁུར་གྱི་བ་རེད། ཚེ་རིང་པོ་ཡོང་ཡག་གི་སྣང་བ་རྒྱག་ཡག་བྱས་ཏེ་བྱས་པ་རེད། ངའི་ངོས་ནས་ཆ་བཞག་ན། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ། སྙིང་རྗེ་ཆེན་པོས་ཡུན་དུ་ཁོང་ཚོའི་སྐྱབས་སུ་གསོལ་བར་མཛོད། སྔོན་ཇི་ལྟར་གནང་བ་ནང་བཞིན། འཛམ་བུ་གླིང་སྤྱི་དང་ཆོས་དད་མེད་པ་བྱས་ནས་ཡོད་པ་ཡིན་ན། དེ་ཚེ་གར་ཐུབ་པ། སྔ་མོ་ང་རྒྱ་ནག་ལ་ཕྱིན་པའི་སྐབས་མའོ་ཙེ་ཏུང་ཐུག་པ་རེད། ཡ་མེད་ཀན་ཏོ་ཏི་མི་རུ། ཆོས་ཟེར་མཁན་དེ་དུག་རེད་ཟེར་ཏེ་དེ་འདྲས་བཤད་ཡོང་། ཞེས་གང་ལྟར་དངོས་ཡོད་གནས་ཚུལ་ལ་ཡང་ཆོས་ལ་དེ་ཧ་སོ་ཡག་ལ་ཅིག་གིས་ཡོང་མ་རེད། ཚ་ཚ་དེ། ཚོད་སང་། ཚོད་སང་95་དཀའ་ལས་ཞེ་པོ་རྒྱག་དེ། ཡ་ད་ཀམ་པི་ལིཊ་ཚར་སོང་། बैठो आराम से। ओके, རྣམ་པ་ཚོ་ད་གུར་གུར་ཟེར་རེད། ས་ཡག་པོ་རེད། ཨ་མ་མི་ཡེ་མང་ལེས། དེ་ང་རང་ཚོ་དེ་ཚེ་རིང་མ་ཡུ་ཊུབ་པར། ཚེ་རིང་མ་ཚེ་ད་བི་ལོག་གར་རེད་ར། ཆུང་བདག་ཕེ་མི་ལི། ཆུང་བདག་ཕེ་མི་ལི། ཨ་ནི་དེ་རིང་ལ་དྭགས་ལ་སླེབས་འདུག་ར། ང་ཚོ་ཐུག་སོང་། ཨ་ནི་ཧ་ལོ་ད། སྐྱིད་པོ་བྱུང་སོང་། དེ་རྗེས་ལ་ང་ཚོ་ཚེ་རིང་མ་ཐུག་རེད། ཉི་མ་དང་ཤོས་ཐུག་རེད། ཉི་མ་དང་ཤོས་གྲོགས་པོ་ཆགས་རེད། ཨ་ནི་མུ་མཐུད་ནས་གྲོགས་པོ་བསྡད་ཀྱི་རེད་ང་ཚོ་ར། རེད་རེད། ཨ་ནི་ཁོ་རང་རང་མི་ཧང་སང་ཡག་པོ་རེད། ཨ་ནི་ཨོ་པན་མའིན་ཌི། ཨ་ནི་ག་འདྲ་འདུག་ཚོར་བ་ལ་དྭགས་སླེབས་ནས། ཨོ་དཔེ་སྐྱིད་པོ་འདུག་ར། ད་སོ་སོ་འདྲ་བོ་ཡིན་ན་བོད་ལ་སླེབས་མྱོང་ཡིན་ཏེ་ཡོད་མ་ར། ང་ཚོ་རྒྱ་གར་ལུང་པ་སྐྱེ་རྒྱུ་རེད་བ། ད་ལ་དྭགས་སླེབས་ར། ད་དངོས་གནས་དྲང་གནས་ཀྱི་ད་ང་ཚོ་བོད་སླེབས་པ་གཅིག་པ་གཅིག་རྐྱང་རེད་ཤག་རེད་བ། སླེབས་ད་ང་ལོ་བཞི་སྔོན་ལ་སླེབས་ཡིན། ད་ད་ལྟའི་ནང་མི་སྤུན་ཀྱག་ཚང་མ་མཉམ་དུ་རུག་རུག་བྱས་ནས་སླེབས་ཡིན་པ། དཔེ་སྐྱིད་པོ་བྱུང་སོང་འཁྲུངས་སྐར་དེ་མི་འདྲ། ཨ་ནི་མཉམ་དུ་ལ་ད་ཆོས་བཟང་95། ད་ནང་བཞིན་བསྟན་ཀུན་ཁོང་ཚོ་ཐུག་ར། ཨ་ནི་ད་དུང་དགའ་བོ་བྱུང་སོང་རེད་བ། ད་ང་རང་ཚོ་དངོས་གནས་ཧི་མ་དང་གཡས་གཡོན་ག་ཅིག་ཁྱིམ་མཚེས་རེད་ད་ཡ། རེད་རེད། རེད་བ། བིར་བྱས་ང་ཚོ་ང་ཆོས་པའི་མ་ནི་བྱས། ད་དེ་བཞིན་ད་དུང་སྐྱིད་པོ་བྱུང་ཟེར་དེ་ལ་ངོ་ཤེས་པ་འདི་ཐུག་རེད་བ། ད་ག་རང་ལ་ཨ་ནི་གལ་སྲིད་ངའི་ཅེ་ནལ་འདི་རྣམ་པ་ཚོ་སབ་སི་ཀ་རབ་བྱས་ནས་རྒྱབ་སྐྱོར་བྱེད་གནང་རོགས་གྱིས། རེད། ཆུང་བདག་ཕེ་མི་ལི་ཡིན་རེད་བ། མུ་མཐུད་ནས་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གྱིས། ཆོས་པའི་མ་ག་ཅིག་ཡང་ཨབ་ཌེ་ཊི་པུ་ར་ལི་གི་ག་ང་ཨུ་ས་ཡིན། ང་ཁམས་པ་ཡིན། ང་ནང་ཆེན་ལ་ཡིན་མར་ད་ར། བོད་པ་ཚང་མ་གཅིག་པ་རེད། ཚང་མ་ལ་སབ་པོར་ཊི་བྱེད་རོགས་གྱིས། ཨ་ནི་འདི་རེད། ད་རྣམ་པ་ཚོ་ད་སྟོན་གྱི་འདུག་ཆོག་ར། ད་སྐུ་མདུན་བཀའ་སློབ་གནང་གི་འདུག་ད་ང་ཚོ་དེ་བཀའ་སློབ་ཉན་ཡིན་ལོ་ལོ་བྱས་ནས་ར། ཨ་ནི་རྣམ་པ་ཚོ་ལའིབ་ལའིབ་གཟིགས་བསྡད་ཡོད་ཀྱི་རེད། ངའི་བི་ཌི་ཡོ་དེ་ཚོ་རྗེས་ལ་སླེབས་རེད། ཉི་མ་ད་རེས་ཉི་མ་བདུན་པ་འགྲོ་ལེ་ད་བར། ཉི་མ་བདུན་པ་ཟེར། ཉི་མ་ཏ་རིག་བདུན་ལ། ཨ་ནི་ད་མི་མང་ཧང་སང་ཧ་ལས་པ་ལས་ཧ་ལས་པ། ང་ཚོ་དེ་བིར་བ་ལ་མི་མང་པོ་སླེབས་འདུག་ད་བསྟན་ཀུན་དེ་ལོག་སོང་། ལོ་བཞི་སྔོན་ལ་སླེབས་ཡིན་པ། ད་ད་ལྟའི་ཡར་འཁྲུངས་སྐར་ལ་ད་ནམ་རྒྱུན་ཡིན་ན་སོ་སོ་གི་ས་གནས་ནང་ལོགས་ལ་འཁྲུངས་སྐར་ཚང་མ་རེད་བ། ད་ད་ལྟའི་གི་ཨ་ནི། ད་དུ་ད་མི་མང་གསང་བ་དེ་དུ་ལོ་རེ་ཚེ་དེ་དུ་ད་ཧང་སང་། ད་ང་ཚོ་མང་མང་རེད། ག་བ་དེ་བར་ད་གོ་སོང་། ད་ང་ཚོ་ད་ཅི་ང་ཚོ་མང་མང་དེ་ཡོད་ར། སོ་ད་ང་ཚོ་དེ་ཕ་པ་དེ་ག་ལ་སྐུ་མདུན་དེ་མ་ཕེབས་དུས་ཙམ་པ་ཡང་དེ་མཇལ་རེད་ར། གོ་གོ། ཆབ་མདོ། དོ་ཧང་སང་། Even though shoot the origin, the big Losar, big Losar འགྲོ་ལས་ཅི། ཕ་པ་ལ་ཟེར་ཟེར་ཟེར་གྲབས་འདུག་ད་དེ་ལ་ལོ་ཀེ་ཤན་གཉིས་པ་ལ། དེ་མ་པ་པ་ག་གི་ཡག་ཤག་ང་འདི་གོ་ད། ང་ཚོ་ད་མ་འདི་རེད། རེད། ལ་ཕིང་བཙོང་བ་ལ་ཁེ་བཟང་འདི་ཐོན་ཡོད་ད། ད་ལ་ཕིང་འདི་བཙོང་བ་ལ། ཨ་ཡ། སིམ་ད་ད་ང་ཚོ་ཆོས་ད། ཡ་འདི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 ། དེ་ལ་སྐྱིའུ་དང་རྩྭ་འགྲོ་འདུག་ད་ཅི་དེ་རྩྭ་ཞེ་དྲག་མཐོང་མི་འདུག་འདི་དེ། ཨ་ང་དཔེ་འཇམ་པོ་འཇམ་པོ་ཡོད་ས། ད་ཅི་ང་ཚོ་རྡོ་རུ་ཡིན་ནས་བསྡད་དེ། ད་ཅི་སོབ་སོབ། ཡ་ད་ཡང་། འདི་ན་ཡང་ཉི་མ་ཤུགས་ཆེན་པོ་ཞིག་ན་ཡང་དཔེ་ཡར། ད་དེ་ཡིན་ས་ལྷོད་ལྷོད་བྱས་ནས། སོབ་སོབ། ད་ལྷོད་ལྷོད་སོབ་སོབ་བྱས་ནས། ད་རྩམ་པ་ཟ་བར་ད་རྩམ་པ། ད་རྩམ་པ་ཟ། བྱམས་དུར་བཏུང་ར་ཤ་རྡོག་རྩ་རྒྱག་ར་ཨ། ཧམ། ཨོ་རའིཊ་དེ། ད་ང་ཚོ་དེ་ལོ་ཀེ་ཤན་གཉིས་པ་དེ་དེ་ས་དཔེ་ཡག་པོ་འདུག་ཁ་ལ་ནོ། དེ་ལ་སྤང་དོ་ཕ་ལས་སྤང་དེ་འདུག་ད་དེ་འདི་པ་དེ་བད་ལྗང་གུ་ལྗང་གུ་རེད། ཏིས་ཅིག་སྟོང་པ་སྟོང་པ་ཡ་རི་རམ་འགྲོ་འདུག་Introduction, that is the Ladakh Theatre Organization. ཁོང་ཚོ་གོང་ས་མཆོག་ཡར་བཞེངས་ཡོད་རེད། ཐོག་ཁ་ལ་བཞེངས་ཡོད་རེད། That compassion is not a ཨ་ནི་ཡང་ཕེ་རི་ཟམ་པ་དེ་ཕུལ་ཡོད་རེད། ང་ཚོ་དེ་མཇལ་ཡ་རེད། དེ་ཚོ་ཡང་ང་ཚོ་དེ་སླེབས་ཡོད་རེད། Let us witness a timeless མི་ཁ་སོ་གོ་གོ། from darkness to light, discover what it truly means to stop. མི་ཧང་སང་མང་པོ། We will now witness a short play on the ཨོ་ཁེ། ད་ང་ཚོ་ད་སྐུ་མདུན་ཕེབས་ཤིག་ད་སྐུ་མདུན་འདི་མ་ཕེབས་ཚར་ར། ད་ང་ཚོ་ད་ཆིབས་བསྒྱུར་གནང་ཡ་ཟེར། ད་ཆིབས་བསྒྱུར་ལ་འོ་ད་ཕེབས་ཚར། ཕོ་བྲང་ལ་ཕེབས་ཚར་ར། སོ་མི་ཚང་མ་དེ་སྒུག་བསྡད་འདུག་འོན་ཏེ་རེད་ད། ཏིམ་ཏོག་ག་ཞུ་དུ་ད་དངོས་གནས་སམ། ད་ཅི་མི་ཚང་མ་ཕར་དུ་ད་མི་ཚང་མ་ཡ། ད་ག་ལེ་ག་ལེ་ཚུར་ལེར། ང་ཚོ་ཧོབ་ག་བརྙན་པར་ཉོ་བ་ཆ་ཤས་བྲིས་ཡིན་པ་པར། ད་བཟོ་ལྟ་ཆེན་པོ་ར་དེ་སྐུ་མདུན་མཇལ་ཧང་སང་ཡག་པོ་ར། མཇལ་ར་ཡར་ཤ་ད། ཨ་འདི། ཏིམ་ཏོག་ག་ཞུ་དུ་ད་དངོས་གནས་སམ། ཧང་སང་ཟེར་ལ་དྭགས་མི་མང་ཧང་སང་། ཨ་མ་ཧང་སང་ཡག་པོ་བྱས་ར། ང་ཚོ་ཀེམ་ར་ཕེབས་འདུག་ར། ཨོ་མ་འདི་མོ། गाड़ी ना, गाड़ी ना, गाड़ी। हाँ। गाड़ी ना, मैं तो चिप पर दो। दो ना, गाड़ी मैं छाप पर दो। ना, ना, चिल्ले चला, छापा दो। ཨ་མ། མི་ད་མི། ཧ་ད་ཏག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 ་དོ་ཧང་སང་། ཨོ་རུ་མོ་མི་བུ་རུ་མོ་རུ། བུ་རུ་བུ་རུ་ཏག་ཏག་ཧང་སང་། ཨོ་ཁེ། ཡ་ལགས་སོ། ད་ད་ད་ང་ཚོ་ཟ་ཁང་སླེབས་ར། དེ་ལ་ཟ་ཁང་འཚང་ཁ་ཡོད་འདུག་ར། ཨ་ནི་ཟ་ཁང་འཚང་ཁ་འདུག་ཚོང་ཁང་འཚང་ཁ་ཚ་བོ་འདུག་ད་ག་རེ་ནས་འཚང་ཁ་ཚ་བོ་འདུག་ཨ་ནི་སྐུ་མདུན་སོ་སོ་སྐུ་མདུན་ཁོ་རང་ད་ད་སྐུ་མདུན་ཁོང་ཕོ་བྲང་ལ་ཕེབས་ཚར་སོང་ར། ང་ཚོ་ཞལ་ལག་ཁ་ལག་ཟ་ག་སླེབས་ཡིན། ཨ་ནི་ད་འདི་ཚེ་ལྷ་མོ་ཟ་ག་རེ་ནས་འདི་ཚེ་ལ་ད་ཡོད་རེད་ལབ་འདུག་ཡ། ད་གཞས་འཁྲབ་ཡ་འདྲ་བོ་དང་སྒོར་གཞས་འཁྲབ་ཡ་འདྲ་བོ་དང་། ཨ་ནི་དེ་ལ་དྭགས་ཀྱི་ཁོ་རང་ཚོ་ཅིག་ད་རིག་གཞུང་གི་ཅིག་གཞས་ཞུ་བ་དང་ཨ་ནི་དེ་བྱས་འདྲ་བོ་དང་མང་པོ་ཞིག་གཞས་ཞུ་བ་ཁོ་རང་ད་ཀལ་ཅར་གཞས་འདི་ཡོད་རེད་ལབ་འདུག་ཨ་ནི་ད་དུས་དུས་ཡང་བི་ཌི་ཡོ་དེ་གཙོ་ཆེ་བ་བྱས་ར། པར་གཉིས་པ་དེ་པར་དང་པོ་དེ་དེ་རང་ངོ་རྫོགས་བཏང་བྱས་ཡིན། ཨ་ནི་འདི་པ་ཚོ་མུ་མཐུད་ནས་བི་ཌི་ཡོ་གསལ་ལ་ཆེ། འོ་དེ་རང་ཡིན་ལ། ཚང་མ་ཚོགས་ཤིག་དང་། ལགས་སོ། ཨ་ནི་མུ་མཐུད་ནས་གསལ་ཆེ། གཅིག་བྱས་ན་པར་གཉིས་པ།